ལོ་རྒྱུས་23པ་ཡི་ལེའུ་དང་པོ། ལྷན་རྒྱས་རྣམ་པ། དེ་ནི་ཡོ་ན་ཡི་ལོ་རྒྱུས་རེད། ད་ལྟ་ང་ཚོ་ཡོ་ན་ཡིས་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ལ་མ་ཉན་པར་བྲོས་འགྲོ་བའི་ལོ་རྒྱུས་དེ་ལྟ་གི་ཡིན། གནའ་སྔ་མོ་སྔ་མོ་ཡོ་ན་ཟེར་བ་མི་ཞིག་ལ་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ཡོང་ནས་གསུངས་པ། ཉེ་ནེ་ཝེ་ཟེར་བའི་གྲོང་ཁྱེར་ཆེན་པོ་ལ་སོང་ནས་ཁོ་ཚོ་ལ་སྐྱོན་བརྗོད་དྲག་པོ་བྱས་པ་ཡིན་ན། མི་སྡིག་ཅན་དེ་ཚོས་ང་ལ་དོ་སྣང་སྤྲད་ཀྱི་རེད་ཞེས་གསུངས་པ་རེད། འོན་ཀྱང་ཡོ་ན་གྱིས་ཡ་ཧོ་ཝཱ་བཀའ་ལ་མ་ཉན་པར་ས་ཆ་གཞན་ཞིག་ལ་འགྲོ་བའི་ཆེད་དུ་གྲུ་གཟིངས་ཡི་འབབ་ཚུགས་ཤིག་ལ་ཕྱིན་པ་རེད། ས་གནས་ཐ་ཤིས་ལ་འགྲོ་བའི་གྲུ་གཟིངས་ཤིག་ཁོང་གིས་རྙེད་པ་དང་། ཁོང་གིས་གྲུ་གཟིངས་ལ་གླ་ཆ་སྤྲད་ནས། དེ་ནས་ཡ་ཧོ་ཝཱ་ནས་བྲོས་འགྲོ་བ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་མཚོ་ཡི་སྟེང་དུ་རླུང་འཚུབ་དྲག་པོ་ཞིག་བཏང་བ་དང་། རླུང་འཚུབ་དེ་ཡིས་དྲག་ཆར་ཆེན་པོ་དང་རྦ་རླབས་ཆེན་པོ་ཞིག་བཟོས་ནས་གྲུ་གཟིངས་ལ་བརྡབས་ཏེ་གྲུ་གཟིངས་འཁྱོར་གྲབས་བྱས་པ་རེད། གྲུ་གཟིངས་གཏོང་མཁན་རྣམས་ཞེད་སྣང་ཆེན་པོ་སྐྱེས་ཏེ་སོ་སོའི་ལྷ་ཡི་རོགས་པ་བྱེད་པའི་ཆེད་དུ་སྐད་བརྒྱབ་པ་རེད། དེ་ནས་ཁོ་ཚོ་ཡིས་གྲུ་གཟིངས་ཡང་མོ་ཆགས་པའི་ཆེད་དུ་གྲུ་གཟིངས་ནང་གི་ཅ་ལག་རྣམས་རྒྱ་མཚོ་ཡི་ནང་དུ་བླུགས་པ་རེད། འོན་ཀྱང་ཡོ་ན་གྲུ་གཟིངས་ཡི་ནང་དུ་འཛུལ་ནས་གཉིད་གཏིང་ཟབ་པོ་ཁུག་པ་རེད། དེ་ནས་གྲུ་གཟིངས་གཏོང་མཁན་ཞིག་ཡོ་ན་རྩར་ཕྱིན་ནས་ཁོང་ལ། ཁྱེད་ག་འདྲ་སེ་གཉིད་ཁུག་གི་འདུག་ཡར་ལངས་དང་། ཁྱེད་རང་གིས་སོ་སོའི་ལྷ་ལ་སྨོན་ལམ་བརྒྱབ་པ་ཡིན་ན། གཅིག་བྱས་ན་ཁོང་གིས་ཁྱེད་ལ་དོ་སྣང་སྤྲད་ནས་ང་ཚོ་ཤི་དགོས་ཡ་ཐུག་གི་མ་རེད། དེ་ནས་གྲུ་པ་རྣམས་ཕན་ཚུན་གཅིག་གིས་གཅིག་ལ་ལབ་པ། ང་ཚོ་ནང་ནས་མི་གཅིག་གི་རྐྱེན་གྱིས་ང་ཚོ་ལ་དཀའ་ངལ་དེ་འཕྲད་ཡོད། ད་ཤོག་དང་ང་ཚོ་མི་དེ་སུ་ཡིན་མིན་རྗེས་འཇུག་གི་ཡིན་ཞེས་ལབ་པ་དང་། ཁོ་ཚོ་རྗེས་འཇུག་ནས་ཡོ་ན་ལ་ཐུག་པ་རེད། དེ་དག་གིས་ཡོ་ན་ལ་དྲིས་པ། ཁྱེད་ཀྱིས་དཀའ་ངལ་དེ་འདྲ་ཡོང་དགོས་པའི་ལས་ངན་ག་རེ་བྱས་ཡོད། ཁྱེད་ཀྱིས་ལས་ཀ་ག་རེ་བྱས་ཡོད། ཁྱེད་ལུང་པ་ག་བ་ནས་ཡོང་ཡིན། ཁྱེད་མི་རིགས་སུ་ཡིན་ནམ་ཞེས་སྐད་ཆ་དྲིས་པ་རེད། ཁོང་གིས་ལན་དུ། ང་ནི་ཧི་བུ་རུ་ཡིན། ངས་ཡ་ཧོ་ཝཱ་ལ་དད་པ་ཕུལ་གྱི་ཡོད། ཁོང་ནི་ནམ་མཁའི་རྒྱལ་སྲིད་ལ་གནས་ཡོད། ཁོང་གིས་ས་གཞི་དང་རྒྱ་མཚོ་བཀོད་ཡོད་ཞེས་ཞུས་པ་རེད། ཡོ་ན་ཡིས་ང་ཡ་ཧོ་ཝཱ་དཀོན་མཆོག་ནས་བྲོས་ཡོང་བ་ཡིན་ཞེས་ཁོ་ཚོ་ལ་བཤད་པ་དང་། ཁོ་ཚོ་ཡིས་དེ་ཧ་གོ་ནས་ཞེད་སྣང་ཆེན་པོ་སྐྱེས་ནས་ལབ་པ། ཁྱེད་ཀྱིས་ལས་ཀ་དེ་འདྲ་ག་འདྲ་སེ་བྱེད་ཐུབ་ཀྱི་འདུག་ཞེས་སྐད་ཆ་དྲིས་པ་རེད། རླུང་འཚུབ་དང་དྲག་ཆར་ཤུགས་ཆེ་རུ་ཆེ་རུ་འགྲོ་བ་དང་། དེ་དག་གིས་ཡོ་ན་ལ་དྲིས་པ། རླུང་འཚུབ་དང་དྲག་ཆར་དེ་འཇམ་པའི་ཆེད་དུ་ང་ཚོ་ཡིས་ག་རེ་བྱེད་དགོས་ཀྱི་འདུག་ཞེས་སྐད་ཆ་དྲིས་པ་རེད། ཡོ་ན་གྱིས་བརྗོད་པ། ང་ཡར་ལེན་ནས་རྒྱ་མཚོ་ནང་དུ་གཡུགས། དེ་ནས་རླུང་འཚུབ་དང་དྲག་ཆར་འཇམ་རུ་འགྲོ་གི་རེད། ངས་ལས་ངན་དེ་བྱས་པའི་རྐྱེན་གྱིས་གནས་ཚུལ་དེ་ཡོང་གི་ཡོད་པ་ངས་ཧ་གོ་གི་ཡོད། འོན་ཀྱང་མི་དེ་ཚོ་ཡིས་ཡོ་ན་ཡི་ཁ་ལ་མ་ཉན་པར་སོ་སོ་རང་གི་སྐྱེ་བ་སྤྲུལ་ནས་ཐབས་ཚད་ཡིད་ཚད་བསྟན་ནས་སྐམ་ས་ལ་འགྲོ་གྲབས་བྱས་ཀྱང་ཁོ་ཚོ་འགྲོ་ཐུབ་མེད་པ་རེད། རྒྱ་མཚོ་ཡི་རྦ་རླབས་ད་དུང་ཤུགས་ཆེ་རུ་འགྲོ་བ་རེད། མི་དེ་ཚོ་ཡིས་ཡ་ཧོ་ཝཱ་དཀོན་མཆོག་ལ་སྐད་ཤུགས་ཆེན་པོ་བརྒྱབ་ནས་སྨོན་ལམ་ཞུས་པ། ཀྱེ་ཡ་ཧོ་ཝཱ་ལགས། མི་དེ་བསད་པའི་ཆེད་དུ་ང་ཚོ་ལ་ཉེས་ཆད་མ་བཏང་། ཡིན་ན་ཡང་ཁྱེད་རང་གི་ཐུགས་དགོངས་དེ་འགྲུབ་པར་ཤོག་ཞེས་སྨོན་ལམ་ཞུས་པ་རེད། དེ་ནས་མི་རྣམས་ཀྱིས་ཡོ་ན་ཡར་བཀྱགས་ནས་གྲུ་ཡི་ཕྱི་ལོགས་རྒྱ་མཚོ་ནང་དུ་གཡུགས་པ་དང་རླུང་འཚུབ་དང་དྲག་ཆར་ལམ་སང་འཇམ་པ་རེད། གནས་ཚུལ་གང་བྱུང་བ་དེ་ཁོ་ཚོ་ཡིས་མཐོང་བ་དང་། ཁོ་ཚོས་ཡ་ཧོ་ཝཱ་དཀོན་མཆོག་ལ་གུས་ཞབས་ཆེན་པོ་བྱས་ནས་ཁོང་ལ་དམར་མཆོད་ཕུལ་བ་དང་དམ་བཅའ་ཞུ་བ་རེད།